ཡིན་ཙང་ད་རེས་བི་ཌི་ཡོ་དེའི་ནང་ལ་ཡ་དེ་བི་ལེན་ཌར་ནང་གི་དེ་Object Mode, Edit Mode, དེ་ནས་Collection དེ་ཚོ་གསུམ་དེ་ངོ་སྤྲོད་ཐུང་ཐུང་ཞུ་དགོས་བསམས། ངས་དེ་ཚོ་ཁོ་རང་དང་བི་ལེན་ཌར་ནང་གི་དེ་མ་སུ་རེ་རེ་དེ་ནང་ལོགས་བཟོ་ས་དངོས་གནས་དེ། དེ་Object Mode ལ་དེ་ཅ་ལག་བཞག་ས་དེ་View ཟེར་བ་ར་ད། ཅ་ལག་བཞག་ས་གི་ས་ཆ་ཟེར་བ་ར། Edit Mode ཅ་ལག་བཟོ་ས། དེ་གི་ཟུར་ཡ་དེ་ལ་ཡ་དེ་ཐོ་ཟུར་ཟེར་བ་ར་ད། དེ་ལ་ཡ་མནན་པ་ཡིན་ན། དེ་Object Mode སྒང་ལ་མནན་པ་ཡིན་ན་ཨ་ནི་དེ་ནས་མར་ཐོ་ཐོན་ཡོང་གི་རེད། དེ་ནས་Edit Mode ནང་ལ་བརྗེ་པོ་ལོག་ནས་ཕར་ཕྱིན། ནས་Object Mode ནང་ལ་ཅ་ལག་བཞག་ས་ཅ་ལག་དེ་འདྲས་བྱས་ད། རྒྱབ་ལོགས་ལ་ཡ་དེ་མཐོང་ཡ་མེད་པ་བྱས། ནས་Edit Mode ནང་ལ་ཕྱིན་པ་ཡིན་ན་ཨ་ནི་དེ་ག་རེ་ཟེར་གོ་Vertex Group དང་ཨ་ནི་Face དང་དེ་ཚོ་མཐོང་ཡ་ཡོད་རེད། དེ་ཚོ་གི་ཅ་ལག་བཟོས་ནས་ཨ་ནི་སོ་སོ་ག་འདྲས་དགའ་པོ་ཡོད་མེད། དེ་ནས་Collection, Collection དེ་དངོས་གནས་དཔེ་ཕན་ཐོགས་འདུག་སྔོན་མ་གི་དེ་ཡིན་ན་Layer ལབ་ཡོད་དོ། དེ་Box འདྲ་བྱས་ནས་དེ་འོག་ནས་ཕར་འདུག་སེ་བྱས་ནས་4 8 12 18རེད་འདུག་སེ་བྱས་ནས། ད་ད་ལྟ་དེ་བརྗེ་པོ་ལོག་ནས་Collection ལབ་ཡོད་དོ། དེ་སྒམ་བཟོ་རེ་ཅིག་བཟོས་ནས་བཞག་དེ་ཟུར་དེར། དེ་དེ་སྒང་མནན་པ་ཡིན་ན་New Collection ཐོན་ཡོང་གི། New Collection སྒང་ལ་མནན་ན་གསར་པ་གསར་པ། དེ་ནས་མར་གསར་པ་གསར་པ་སྒམ་གསར་པ་ལེན་ཡ་ཡོད་རེད། སྒམ་དེ་ཅ་ལག་ད་ང་ཚོ་འདྲའི་ཅ་ལག་མང་པོ་ཆགས་ར། དཔེ་ཆ་བཞག་ན་ངས་Collection གཅིག་ནང་དེ་ཤིང་སྡོང་དང་དེ་ཚོ་བླུགས། དེ་ནས་གཞན་དག་དེའི་ནང་དེ་ས་ཆ་དང་དེ་ཚོ། དེ་ནས་གཞན་དག་ནང་ཁང་པ་དང་དེ་ཚོ་བྱས་ནས་ཨ་ནི་གཅིག་ནང་ལ་ཡང་མི་དང་འདྲ་མི་གཟུགས་རིས་དང་དེ་ཚོ་བླུགས་ས་བྱས། དེ་འདྲ་བྱས་ན་ཨ་ནི་དེ་བྱས་ནས་མར་མིང་བཏགས་ནས་དེ་ག་གི་ཡིན་མིན་མིང་རེ་ཁོ་ན་ཅ་ལག་དེ་ཚོ་ཚང་མ་མིང་རེ་བཏགས་ནས་དེ་བྱས་ན་ཨ་ནི་ཅ་ལག་གཞན་པ་དེ་ཚོ་Object Mode ནང་ལ་དཔེ་ཐུབ་པ་ཡ་ཚོ་ལོ་མོ་ལོ་མ་བྱེད་པ་བྱས་ནས་ཨ་ནི་Collection ནང་བླུགས་བཞག་པ་ཡིན་ན། ཨ་ནི་འདི་བཟོ་དུས་ཙམ་པ་རེད། ཨ་ནི་ཅ་ལག་བཞག་དུས་ཙམ་པ་རེད། སྒྲིག་དུས་ཙམ་པ་རེད། དཔེ་ཕན་དཔེ་ཡག་པོ་འདུག་ཨ་ནི་Collection ནང་གི་དེ་མིག་བཟོ་རེ་ཡོད། དེ་མར་བཙོང་ན་ཨ་ནི་མཐོང་ཡ་མེད་པ་ཆགས་འགྲོ། མིག་བཟོ་རེ་དེ་ཡར་ཕྱེ་ན་ཨ་ནི་མཐོང་ཡ་ཡོད་པ་བྱས། ཨ་ནི་དེ་Object Mode ནང་ལ་ཅ་ལག་བཞག་ཡ་མང་དྲགས་ན་ཨ་ནི་དེ་ག་རེ་ཟེར་དགོས་རེད། དེ་འདུག་སེ་བྱས་ནས་བཟོ་དུས་ཙམ་པ་རེད། གཡས་དང་གཡོན་དང་བསྐོར་དུས་ཙམ་པ་དཔེ་དཀའ་ལས་འདུག་རེད། ངས་ཡང་ཟུར་ནས་ལྟ་ནས་དེ་ཚོ་བྱེད་དུས་ཙམ་ཀེམ་ར་བཞག་དུས་ཙམ་པ་ལས་དེ་འདྲའི་དཀའ་ལས་འདུག་དེ་Collection ནང་བླུགས་བཞག་པ་ཡིན་ན་ཨ་ནི་ཅ་ལག་བཟོ་ཡག་དེ་གཅིག་པོ་རེད་མི་ཤེས། ཨ་ནི་གཞན་པ་དེ་ཚོ་ཚང་མ་མཐོང་ཡ་མེད་པ་བཟོས། དེ་ནས་དེ་ག་རེ་ཟེར་དགོས་རེད། ཅ་ལག་དེ་འདུག་སེ་བྱས་ནས་མང་དྲགས་ན་ཡང་Object, Edit Mode ནང་ལ་ཕྱིན་ནས་བཟོ་དུས་ཙམ་པ་ལས་འདུག་སེ་བྱས་ནས་བཀག་ནས་བསྡད་ནས་ཡག་པོ་བྱས་ནས་ལྟ་ཐུབ་ཀྱི་མི་འདུག་དེ་འདྲ་བྱས་ནས་Collection དེ་དཔེ་ཡག་པོ་འདུག Collection ནང་བླུགས་ནས་དེ་མིང་རེ་ནས་ཁོ་རང་ད་དཔེ་བཞག་ན་ཐབ་ཚང་གི་ཅ་ལག་ཐབ་ཚང་གི་ཅ་ལག་ཡིན་ཟེར་མིང་བཏགས་ནས་དེའི་ནང་box གཅིག་ནང་བླུགས། ཨ་ནི་དེ་ག་རེ་ཟེར་དགོས་ཁྲུས་ཁང་ཅ་ལག་ཡིན་ཟེར་འདུག་སེ་བྱས་ནས་མིང་དེ་རེ་རེ་རེ་བཏགས་ནས་ཅ་ལག་དཔེ་མང་པོ་བཟོ་ཆོག་ཤེས་མི་ཤེས་Render བྱེད་དུས་ཙམ་པ་རེད་འདི་ཅ་ལག་མང་དྲགས་ན་Render བྱེད་དུས་ད་མང་ཆེ་ཚུར་སྟོན་དགོས་རེད། ཡིན་ནའི་ཁ་ཤས་ཡང་extra ད་ངས་དཔེ་ཆ་བཞག་ན་དེ་འདྲའི་ར་ཞིག་བཟོས་ཡིན་ན་དེ་བཟོས་ཚར་ནས་གཟུགས་རིས་དེ་བཟོས་ཚར་ནས་texture paint མ་བྱས། texture ད་ལྟ་ལབ་དགོས་ཡོང་འདུག་མ་བྱས་གོང་ལ་ཡང་ངས་དེ་གཅིག་དེ་གཉིས་བཟོ་གི་ཡོད། གཉིས་བཟོས་ནས་གཅིག་དེ་ཉར་གི་ཡོད། ཡང་དེ་བཟོ་དུས་ཙམ་པ་ཡང་གཟབ་གཟབ་མ་བྱས་བྱས་འཕྲོ་བརླག་ར་འགྲོ་བ་ཡིན་ན་དེ་ལ་ཡང་ས་གཞན་དག་ཅིག་ཡོད་ར། དེ་extra དེ་དེ་དོད་པ་དེ་དེའི་ནང་ལ་Collection ནང་ལ་བླུགས་ནས་བཞག་ནས་ཡང་ཅ་ལག་ཚང་མ་འདུག་སེ་བྱས་ནས་གཉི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 ས་བཟོས་ནས་གཞན་དག་དེ་བེད་སྤྱོད་བཏང་ཡག་བྱས། གཅིག་དེ་ཉར་ཡག་བྱས། ཡང་གཟབ་གཟབ་མ་བྱས་འཕྲོ་བརླག་འདྲ་འགྲོ་བ་ཡིན་ན་དེ་ལེན་ཆོག་ཆོག་ཡོད་ར། འོ་དེ་བྱས་ནས་ད་Object Mode ད་Edit Mode འོ་འདུག་སེ་བྱས་ནས་བརྗེ་པོ་ལོག་ནས་ཨ་ནི་དེ་menu སྒང་ལ་ཕྱིན་ནས་འགྲིག་གི་འདུག་དེ་ནས་ཡང་ག་འདྲ་རེད། keyboard སྒང་ལ་ཅིག་མནན་ནས་འགྲོ་ཡག་འདུག་དེ་ལྟར་མ་འགྲོ་ན་ཡག་ག་དེ་བྱས་ནས་menu རང་སྒང་ལ་འགྲོ་ནས་མནན་ན་ཡག་ག་ཨ་ནི་འོ་ཡ་ཨ་ནི་དེ་འདྲ་རེད་ཤག་རྗེས་མ་མཇལ་ཡོང་། Bye.